དེ་རིང་ཕྱི་ཟླ་9པའི་ཚེས་10ཉིན་གྱི་སྔ་དྲོ་ཕྱག་ཚོད་10པའི་སྟེང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་གངས་སྐྱིད་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་ནང་དུ་ཐུན་མོང་གི་རྟེན་གཞི་འཚོལ་བ། རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་ལྡོག་ཁྲོད་ང་ཚོའི་ཐབས་ཇུས་གསར་པ་གླེང་བ་ཞེས་པའི་བརྗོད་གཞི་གི་ཐོག་བགྲོ་གླེང་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་རེད། དེ་ཡང་བགྲོ་གླེང་ཚོགས་འདུ་དེའི་ཐོག་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་བཀའ་ཟུར་བླ་བྲང་འཕགས་པ་ཚེ་རིང་མཆོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས། འགན་འཛིན་གཞོན་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས། ཕྱོགས་མཐའ་ཁག་ནས་ཕེབས་པའི་གསུང་བཤད་གནང་མཁན་ཁྲོད་ཐའེ་ཝན་དང་ཧོང་ཀོང་མཐུན་ཚོགས་ཀྱི་ཚོགས་གཙོ་སང་ཧྥུ་ལགས། འབར་མའི་རང་དབང་ལས་འགུལ་བ་ཡང་ཝང་ལི་ལགས། ཐའེ་ཝན་དང་མེན་མར་མི་སེར་མཐུན་ཚོགས་ཀྱི་ཚོགས་གཙོ་ཌུག་ཀི་ཀི་ལགས། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་དང་པེ་ཅིང་སི་པི་རིང་ངམ་པེ་ཅིང་དཔྱིད་དུས་དུས་དེབ་ཀྱི་འགན་འཛིན་གཅིག་ལྕོགས་ཡུ་ཏཱ་ཧི་ལགས། ཐའེ་ཝན་བོད་དོན་རྒྱབ་སྐྱོར་བ་དབྱིང་ཅུན་ལགས། སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་དང་བསྟན་འཛིན་ཕན་ཐོགས་ལགས། དོན་གྲུབ་དབང་མོ་ལགས། དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་སོགས་ནས་ལྷན་ཞུགས་གནང་ཡོད་པ་རེད། འདི་ག་རླུང་འཕྲིན་ཁང་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་སུ་ཚོགས་འདུ་དེའི་རྒྱབ་ལྗོངས་དང་འབྲེལ་ནས་བཀའ་འདྲི་ཞུས་སྐབས་ཁོང་གིས། རྒྱ་ནག་གཞུང་དང་ལྟ་སྤྱོད་མི་མཐུན་པའི་བོད་དང་རྒྱ་རིགས་སོགས་ཀྱི་ཚོགས་སྒེར་ཁག་ནང་ཕན་ཚུན་གྱི་བསམ་ཚུལ་ཤེས་རྟོགས་བྱུང་གི་མེད་པའི་ཐོག་རྒྱ་གཞུང་གིས་རིམ་པས་རྒྱལ་སྤྱིའི་གི་སྟེང་དེ་འདྲའི་འཁྱོག་བཤད་སོགས་བྱེད་ཀྱི་ཡོད་པར་དཀའ་ངལ་དེ་དག་སེལ་བའི་སླད་དུ་ང་ཚོ་ཚང་མ་གང་ཐུབ་མཉམ་རུབ་གནང་དགོས་རྒྱུ་གལ་ཆེན་པོ་ཡིན་པ་སོགས་གསུངས་སོང་། སྤྱིར་བཏང་དམིགས་ཡུལ་དེ་ག་རེ་རེད་ཟེར་ན། ཨེ་ཤི་ཡ་དང་ལྷག་པར་དུ་དེ་རྒྱ་ནག་གཞུང་ལ་ད་ཁོ་ཚོས་རང་དབང་རྩོད་ལེན་དང་དེ་ཚོ་བྱེད་ཡ་ཆེ་བ་དེ་ཚོ་མཉམ་དུ་ད་ང་ཚོ་ག་རེ་གནས་སྟངས་གཅིག་པ་འདྲ་ཆགས་བསྡད་ཡོད་ར། དེ་ཡང་ཁོ་ཚོ་ལ་འབྲེལ་བ་བཙུགས། འབྲེལ་བ་བཙུགས་ནས་འབྲེལ་བ་བཙུགས་ཁོ་བཙན་བྱོལ་ནང་ཚུར་ཡོང་དེ་ནས་ཕར་འགྲོ་ཚར་དུས་ཁོ་བོད་དོན་སྐོར་དེ་ནས་ངོ་སྤྲོད་བྱས་དེ་འདྲ་བྱས་འགྲོ་འདུག་དེ་ནང་བཞིན་ང་ཚོ་དངོས་ཤུགས་ནས་ཁོ་ཚོ་ས་ནས་བསམ་འཆར་ལེན་ཡ་དང་དེ་མ་འོངས་པ་ག་རེ་བྱེད་སྲིད། ད་ཁོ་ཚོ་ལ་ཅིག་ལེན་ནས་གཙོ་ཆེ་ཤོས་ཅིག་མཉམ་རུབ་འདྲ་བྱས། མཐུན་པོ་འདྲ་བྱས་འདི་ལས་ཀ་བྱེད་ཡ་འདུག་མི་འདུག་ག་རེ་ཟེར་ན། ང་ཚོ་གཙོ་ཆེ་ཤོས་དམིགས་ཡུལ་དེ་ག་རེ་ཟེར་ན་ད་ལྟ་འཛམ་གླིང་ཆབ་སྲིད་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་འདུག་ཆབ་སྲིད་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ང་ཚོ་ད་ལྟ་ཡོད་བཞིན་པ་དེ་གང་ལ། དེ་ནས་ང་ཚོ་གི་དེ་དེ་མིན་ཚོགས་པ་དང་དེ་ཚོ་ནང་ལ་མཉམ་རུབ་བྱེད་ཡ་དེ་འདྲ་འདུག་མི་འདུག་བསམ་འཆར་ལེན་ཡ་འདུག་མི་འདུག་ད་དེ་འདྲ་འདྲ་ཅིག་དམིགས་ཡུལ་དེ་འདྲ་བཟུང་བསྡད་ཡ་ཡིན། དེ་བཞིན་ཐའེ་ཝན་དང་ཧོང་ཀོང་མཐུན་ཚོགས་ཀྱི་ཚོགས་གཙོ་སང་ཕུ་ལགས་སུ་བཀའ་འདྲི་ཞུས་སྐབས་ཁོང་གིས། I think this meeting is one example for how people of different ཚོགས་འདུ་འདི་ནི་རྒྱ་གཞུང་གི་དྲག་གནོན་འོག་ཡོད་པའི་རྒྱལ་ཁབ་དང་ཚོགས་སྡེ་ཁག་ཕན་ཚུན་མཉམ་རུབ་བྱེད་པའི་དཔེ་མཚོན་ལྟ་བུ་ཞིག་ཡིན་ཞིང་། འདི་ཡི་བརྒྱུད་ནས་ཕན་ཚུན་གནས་ཚུལ་དང་བསམ་ཚུལ་བརྗེ་ལེན་བྱ་རྒྱུ་ཡིན་པར། འདི་ནི་གོམ་སྟབས་ཆུང་ངུ་ཞིག་ཡིན་ཡང་མ་འོངས་པར་དེ་ལས་ཀྱང་གོམ་སྟབས་ཆེ་བ་ཡོང་སྲིད་པ་ཞིག་ཡིན་པ་རེད། ང་ཚོ་ཐའེ་ཝན་དང་བོད། མེན་མར། ཧོང་ཀོང་། རྒྱ་མི་སོགས་གང་ཡིན་རུང་ཉམས་མྱོང་དེའི་བརྒྱུད་ནས་ཕན་ཚུན་འབྲེལ་ལམ་ཟབ་ཏུ་གཏོང་རྒྱུ་དང་། རྒྱལ་སྤྱིའི་ཁྲོད་ང་ཚོའི་གནད་དོན་དེ་གོ་རྟོགས་སྤེལ་རྒྱུ་དང་རྒྱབ་སྐྱོར་འཚོལ་ཐབས་གནང་རྒྱུ་གལ་ཆེན་པོ་ཆགས་ཀྱི་ཡོད། I think this is something that I look forward. སྔོན་མ་འདི་ཚོགས་འདུ་ཚོགས་ཐུབ་ཡོད་མ། སྔོན་མ་ང་ཚོ་གི་རེ་བ་ལ་ག་རེ་རེད་ཟེར་ན་དེ་ཡུ་གུར། སོག་པོ། ཧོང་ཀོང་དང་དེ་ནི་བོད་པ་དེ་མཉམ་དུ་ཚོགས་ཐུབ་ཡག་གི་རེ་བ་བརྒྱབ་པ་རེད། རེད་དེ་འོན་ཀྱང་ཁོ་ཅིག་མཐུན་རྐྱེན་མ་རག་ནས་རྒྱ་གར་གཞུང་བི་ཟ་མ་རག་ནས་ཡུ་གུར་ཡོང་ཐུབ་ཡོད་མ་རེད། ཧོང་ཀོང་ཡོང་ཐུབ་ཡོད་མ་རེད། ཡོང་མ་ཐུབ་དེ་མཐའ་མ་དེ་ཐའེ་ཝན་དང་ནི་དེ་མིན་པའི་ཁོ་རེ་ཡ་དང་དེ་མིན་མང་པོ་ཅིག་ཡོང་ནས་བ་ཁོ་སོ་སོ་འགྲོ་སོང་བཏང་ཚོགས་འདུ་ཡོང་ནས་ད་ཚང་མ་ཡང་མ་དེ་བསམ་བློ་བཏང་ཡ་གཅིག་པ་རེད་ཤག་ད་འཛམ་བུ་གླིང་འགྱུར་བ་ཆེན་པོ་ཞིག་འགྲོ་གི་འདུག་ད་ང་ཚོ་ག་རེ་ཟེར་སྟོབས་ཤུགས་ཆེན་པོ་མིན་པ། སྟོབས་ཆེན་རྒྱལ་ཁབ་རྒྱལ་ཁབ་ཕར་འཁྲུག་ཡོད་ར། སྟོབས་ཆེན་རྒྱལ་ཁབ་ཆེན་པོ་ཕར་འཁྲུག་དང་ང་ཚོ་ཆུང་ཆུང་འདུག་སོང་ནོ། ད་དེ་བར་ལ་ནས་ཁེ་བཟང་ལེན་ཡ་ཟེར་ཡ་མི་འདུག་ཐབས་ཇུས་ག་རེ་བྱེད་དགོས་འདུག་ཟེར་ཡ་ཆེ་བ། དེ་ཚོ་ཚང་མ་ཁོ་ཚོ་སེམས་འཚབ་འདུག་བ། སེམས་འཚབ་ཡོད་དུས་དེ་དེ་གྱོང་ཁོ་ཚོ་ང་ཚོ་གི་དེ་གདན་འདྲེན་ཞུ་ཡ་དེ་ཚོ་ནི་ཡོང་མ་ཐུབ་བ་བྱས། དེ་མིན་པ་ཁོ་ཚོ་སོ་སོ་འགྲོ་སོང་བཏང་ནས་མང་པོ་ཞེ་པོ་ཅིག་སླེབས་སོང་། ཕལ་ཆེར་ཕྱེད་ཀ་ལྷག་ཅིག་ད་ཁོ་སོ་སོ་འགྲོ་སོང་བཏང་ནས་ཚོགས་འདུ་ཡོང་བ་རེད། ད་འོན་ཀྱང་དེ་ཁོ་ཚོ་དེ་གླེང་བསྡད་ཀྱི་འདུག་དེ་ཡང་ཚོགས་འདུ་དེ་དེ་འདྲ་ཡག་པོ་བྱུང་མ་སོང་ངོ་མ་དེ། ད་རེས་ང་ཚོ་དེ་ནས་ཡུ་གུར་དང་ད་དེ་ཚོ་དེ་རྒྱ་གར་གཞུང་གིས་ཞེ་པོ་ཅིག་རྫི་རྣོ་པོ་བྱས་བསྡད་ཀྱི་འདུག་ཡོང་ཐུབ་ཀྱི་མི་འདུག་དེ་ང་ཚོ་དེ་འབར་མ་དང་ཧོང་ཀོང་དང་དེ་ཚོ་ལ་གཉིས་གསུམ་སྐད་བཏང་ནས་བ། དེ་ཐོག་ཅིག་མཉམ་ཞུགས་བྱེད་ཡ་འདུག་མི་འདུག་དེ་ནི་ལྷག་པར་དུ་འབར་མ་ནང་ལ་ད་ལྟ་དེ་ངོ་རྒོལ་བྱས་ནས་དམག་འཁྲུག་རྒྱག་དེ་འདྲ་བྱས་ནས་ལས་ཀ་ཆེན་པོ་ཞིག་བྱེད་འགྲོ་གི་འདུག་འགྱུར་བ་ཆེན་པོ་ཞིག་འགྲོ་བསྡད་ཀྱི་འདུག་ཁོ་ཚོ་དེ་ཚོགས་པ་དེ་ཡིན་འདུག་ང་ཚོ་བོད་པའི་གི་གོང་དང་ཁོ་དེ་བོད་པའི་གཡས་གཡོན་ལ་གནས་ཚུལ་ག་རེ་བྱུང་བསྡད་ཀྱི་ཡོད་ན་ཁོ་ཚོ་དང་འབྲེལ་བ་ཡོད་པ་བྱས་ནས་ཡོད། དེ་མ་འོངས་པ་བོད་པའི་ཨང་དང་པོ་བྱུང་མ་ཁུ་བ། དེ་གཉིས་པ་བྱུང་མ་ཁུ་བ་གང་ལ་ཁེ་བཟང་འདྲ་རག་པ་ཡིན་ན་ཡག་ཤོས་འདུག་ཨོ་དེ་འདྲའི་ཆེད་དུ་འབྲེལ་བ་བཙུགས་ཡ་དེ་གལ་ཆེན་པོ་ཅིག་མཐོང་ནས་འབྲེལ་བ་བཙུགས་བསྡད་ཡ་ཡིན། As you see, there's a common ground, as I said. And the common ground is anti-CCP. And I think the ང་ཚོ་ཚང་མར་ཐུན་མོང་གི་གཞི་རྟེན་ཞིག་ཡོད་པ་དང་། དེ་ནི་རྒྱ་ནག་ལ་འགོག་རྒོལ་བྱ་རྒྱུ་དེ་ཡིན་པ་རེད། ལྷག་པར་ང་ཚོའི་ཐུན་མོང་གི་གཞི་རྟེན་དེ་ནི་སྲུང་སྐྱོབ་དང་ཁ་གཏད་བྱ་རྒྱུ་ཕྱོགས་གཉིས་ཡོད་པ་དང་། དང་པོ་ནི་རང་རང་སོ་སོའི་སྤྱི་ཚོགས་ནང་གི་མི་དང་གནས་ཚུལ། དེ་བཞིན་ཐབས་ཇུས་བཅས་གོ་བསྡུར་སྦྱང་བཤད་བྱ་རྒྱུ་དེ་ཡིན་པ་དང་། གཉིས་པ་ནི་རྒྱ་ནག་ནང་གི་གནས་སྟངས་ལ་གཞིགས་ནས་རྒྱ་གཞུང་གི་དྲང་བདེན་མིན་པའི་ནུས་པ་ཉམས་དམས་སུ་གཏོང་རྒྱུ་དེ་ཡིན་པ་རེད། ལྷག་པར་ད་ལྟའི་ཆར་ང་ཚོ་ལ་ཁེ་ཕན་ཡོད་པ་དེ་ནི་རྒྱ་ནག་ནང་དཔལ་འབྱོར་ཉམས་རྒུད་འགྲོ་བཞིན་ཡོད་པར་བརྟེན། རྒྱ་གཞུང་གི་ལས་བྱེད་རྣམས་ལ་གླ་ཕོགས་ཀྱི་དཀའ་ངལ་དང་། གཞོན་སྐྱེས་ཚོར་ལས་ཀ་མེད་པའི་དཀའ་ངལ་སོགས་རིམ་པ་འཕྲད་བཞིན་ཡོད་སྟབས། དེ་ནི་ཕྱི་ལོ་1989་རྗེས་སྔོན་ཆད་མ་བྱུང་བའི་གནད་དོན་ཞིག་ཡིན་པར་རྒྱ་ནག་གི་ཛ་དྲག་དཀའ་ངལ་ཞིག་ཆགས་ཀྱི་ཡོད། གཉིས་ནས་ཨ་རི་དང་རྒྱ་ནག་བར་གྱི་འབྲེལ་བ་དེ་ཆགས་ཀྱི་ཡོད། ཨ་རི་གཞུང་གི་ངོས་ནས་བཞེངས་ཕྱོགས་མཁྲེགས་པོ་ཟིན་པ་ཡིན་ན། རང་དབང་ཅན་གྱི་རྒྱལ་ཁབ་དང་དབང་ཆ་གཅིག་སྡུད་རིང་ལུགས་ཀྱི་སྲིད་གཞུང་བར་འབྲེལ་ལམ་གསར་པ་ཞིག་གི་བརྒྱུད་ནས། བོད་སོགས་ཀྱི་ནང་དུ་འབྱུང་བཞིན་པའི་གནད་དོན་ཐད་དོན་སྙིང་ལྡན་པའི་འགྱུར་བ་ཞིག་ཡོང་རྒྱུ་ཡིན་སྟབས། གོ་སྐབས་དེ་དག་དམ་འཛིན་བྱས་པའི་ཐོག་རང་བཙན་དང་རང་སྐྱོང་ཇི་འདྲ་ཡིན་རུང་། དེ་ཐོབ་ཐབས་སླད་དུ་གྲ་སྒྲིག་གནང་དགོས་རྒྱུ་གལ་ཆེན་པོ་ཡིན་པ་རེད། It is a matter of time that I cannot tell, but I think we need to speed up on that. ང་ཚོ་སྲིད་ཇུས་དེ་དབུ་མའི་ལམ་རེད་བ། འོན་ཀྱང་ག་རེ་དགོས་ཟེར་ན་རང་བཙན་ཨེ་དགོས་མི་དགོས་ཟེར་ན་རང་བཙན་མི་དགོས་ཟེར་སུས་ལབ་བསྡད་ཡོད་མ་རེད་བ། མི་རིགས་ཡིན་ན་འདྲ་མི་སུ་ཡིན་ན་མི་རིགས་གཞན་པ་དབང་དང་མི་གཞན་པ་དབང་འདོད་འདོད་ཡོད་མ་རེད་བ། ང་ཚོ་ད་ལྟ་བོད་ཀྱི་གནས་བབ་དང་ད་ལྟ་གནས་སྟངས་དེ་ཚོ་བལྟས་ནས། ཕྱོགས་གཉིས་ཀ་ངོས་ལེན་བྱེད་ཐུབ་ཡ་དབུ་མའི་ལམ་བྱེད་བ། དེ་དབུ་མའི་ལམ་དེ་ཟེར་ཡ་ག་རེ་རེད་ཟེར་ཕར་ཕྱོགས་ཚུར་གཉིས་ཀ་འདོད་པ་གང་གི་ཡོད་མ་རེད། ཕར་ཕྱོགས་འདོད་པ་གང་གི་ཡོད་མ་རེད། འོན་ཀྱང་ད་ངོས་ལེན་བྱེད་ཐུབ་ས་རེད་ཟེར་ཡ་བྱེད་བ། དེ་ལ་དབུ་མའི་ལམ་ཟེར་དེ་ཡོད་ར། ཁོ་ཚོ་དེ་རང་བཙན་ཟེར་ཡ་དེ་སོ་སོ་འདོད་པ་ང་རང་དེ་ཆ་ཚང་དགོས་ཟེར་དེ་ཡོད་ར། དེ་གཞུང་དེ་དཀའ་ངལ་སུ་ཡོད་མ་རེད། དཔེར་ན་འབར་མ་རེད་ན་ཁོ་ཚོ་དེ་ད་ལྟ་དེ་འབར་མ་ནས་ངོ་རྒོལ་བྱེད་དམག་འཁྲུག་རྒྱག་དེ་ཁ་ཚོ་ང་ཚོ་སྐད་ཆ་ཞིག་བྱུང་བ་རེད། དེ་ཚོ་ཐུག་སྐད་ཆ་བཤད་ན་ཁོ་ཚོ་ད་དབུ་མའི་ལམ་འདྲ་བོ་ཞིག་རེད་འདུག་ཁོ་ཚོ་རང་སྐྱོང་དང་དེ་ཚོ་མི་རིགས་མང་པོ་བྱུང་ར། དེ་ཡང་ཁོ་ཚོ་དེ་བོད་པའི་གི་དེ་དབུ་མའི་ལམ་དེ་སྲིད་ཇུས་དེ་ག་འདྲ་འགྲེལ་བཤད་རྒྱག་གི་ཡོད་པ་དེ་ཤེས་ཡ་འདུག་ཁོ་ཚོ་ཧང་སང་ཨ་ལས་ད་ཁོ་ཚོ་དེ་འདྲ་འགྲེལ་བཤད་རྒྱག་ཡ་དེ་དྲན་གི་མི་འདུག་ང་ཚོ་རང་སྐྱོང་དགོས་རང་སྐྱོང་དགོས་ཟེར་བཤད་བསྡད་ཡོད་མ་གཏོགས། རང་སྐྱོང་དེ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན་བོད་པའི་ནང་བཞིན་གྱི་བང་སྒྲིག་པོ་ལྟ་གྲུབ་འདྲ་འདྲ་བོ་འདྲ་བྱས་ནས་འགྲེལ་བཤད་རྒྱག་ཡ་དེ་མི་འདུག་ཨ། དེ་ཡང་ཁོ་ཚོ་ང་ཚོ་ས་ནས་སྦྱང་ཡག་མང་པོ་ཞིག་ཡོད་རེད་བསམ་འདུག་དེ་ང་ཚོ་ཁོ་ཚོ་ས་ནས་མང་པོ་ལེན་ཡག་རེད། ཁོ་ཚོ་དཔེར་ན་ཁོ་ཚོ་ད་ལྟ་དེ་དྲག་པོ་ངོ་རྒོལ་ཞེ་པོ་བྱེད་བསྡད་འདུག་ད་ཁོ་ཚོ་མི་རིགས་མང་པོ་ཞིག་འདུག་འབར་མ། མི་རིགས་མང་པོ་ནང་ཁག་ཅིག་དྲག་པོ་ངོ་རྒོལ་བྱེད། ཁག་ཅིག་འོང་གཞུང་འབྲེལ་གཞུང་ཏོག་ཙམ་ཏོག་ཙམ་བསྟུན་ཡག་བྱེད། ཁ་ཤས་ཅིག་འོང་དེ་སོ་སོ་རང་སྐྱོང་འདྲ་བོ་འདྲ་བྱེད། དེ་འདྲ་བྱེད་དེ་དེ་ཁོ་ཚོ་ནང་ལ་དེ་ཡེ་ཤུ་དང་ནང་པ་དང་དེ་ཚོ་ཐུག་ནས་མི་རིགས་གཅིག་ཡིན་པ་ཡིན་ན་ཡང་ཆོས་ལུགས་མ་འདྲ་བ་ཡིན་དུ་བྱེད་བསྡད་འདུག་དེ་ཚོ་ཚང་མ་ད་ཁོ་ཚོར་བསམ་ཚུལ་མང་པོ་ཞིག་འདུག་དེ་ཚོ་ཐུག་ནས་བོད་པའི་ས་ནས་ཁོ་ཚོ་སི་ཉམས་མྱོང་ལེན་ཡག་མང་པོ་ཞིག་འདུག་ཟེར་གྱི་འདུག་དེ་འདྲ་འདྲ་བོ་རེད། དེ་ནང་བཞིན་གྱི་ད་ཐའེ་ཝན་འདྲ་ཡིན་ན་རང་བཙན་དགོས་ཟེར་བསྡད་ཡག་བྱེད་བ། ད་ཧོང་ཀོང་འདྲ་ཡིན་ན་ཁོ་ཚོ་ད་རང་སྐྱོང་འདྲ་བོ་ཞིག་རེད་བ། དབུ་མའི་ལམ་འོན་ཀྱང་དབུ་མའི་ལམ་དང་རང་བཙན་ཟེར་ཡག་དེ་འགལ་བ་ཅན་གྱི་ལངས་ཕྱོགས་མ་རེད། གཅིག་ག་རེ་རེད་ཟེར་ན་ང་ཆ་ཚང་དགོས་ཟེར་བ་རེད། གཅིག་ད་ང་འདོད་པ་ཞེ་དྲག་གང་མ་སོང་ནང་བཞིན་འགྲིག་ཡ་ཟེར་ཡག་བྱེད་བ། དེ་གཉིས་ཁྱད་པར་རེད་མ་གཏོགས། དེ་གཉིས་གཅིག་ཆུ་དང་མེ་ཐུག་བསྡད་པ་ནང་བཞིན་བྱེད་བ་འགལ་བ་དེ་འདྲ་མ་རེད། གཞི་རྩའི་ཚོགས་འདུ་དེ་ནི་ཐོག་མ་ཕྱི་ལོ་1984་ཟླ་བ་9པའི་ནང་བོད་ཀྱི་དཔེ་མཛོད་ཁང་ནས་གོ་སྒྲིག་ཞུས་འདུག་པ་དང་། རིམ་པས་ཕྱི་ལོ་1986་དང་ཕྱི་ལོ་1992་ལོར་དུས་དེབ་རིམ་པར་འདོན་སྤེལ་གནང་ཡོད་པ་མ་ཟད། སྔ་ལོ་དང་འདི་ལོའི་ནང་ཚོགས་འདུ་རིམ་པ་གཉིས་ཚོགས་ཡོད་ཅིང་། ཐེངས་འདིའི་ཚོགས་འདུ་ནི་ཐེངས་གསུམ་པ་ཆགས་ཀྱི་ཡོད་པ་རེད།